ཁམས་བཟང་། འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་ལས་རིམ་ཡིན་ལ། ང་ཐེངས་འདིའི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡིན། དེ་རིང་ཀུན་གླེང་ལས་རིམ་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་ཕུན་ཆུང་ཚེ་རིང་ལགས་ལ་ཊུ་རུ་མན་རེ་གན་རང་དབང་གཟེངས་རྟགས་ཞེས་པ་དེ་ཐོབ་པའི་རྒྱབ་ལྗོངས་ཀྱི་བརྗོད་དོན་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། དེ་ནས་ཐོག་མ་དེ་ལ་ད་བཞུགས་སྒར་རྡ་རམ་ས་ལར་རྒྱ་ནག་གི་གནད་དོན་ཐད་ལ་ཆེད་མཁས་པ་དང་རྒྱ་ནག་དམར་ཤོག་གཞུང་གི་འོག་ཏུ་གནོད་པ་ཐེབས་སའི་མི་རིགས་ཁག་དང་ས་ཁོངས་ཁག་གི་སྐུ་ཚབ་མི་སྣ། དམངས་གཙོ་དོན་གཉེར་བ་དང་ཉམས་ཞིབ་པ་ལ་སོགས་པའི་མི་སྣ་50་ཙམ་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་ལྡོག་ཁྲོད་དུ་རེ་བ་གསར་བ་གང་ཡོད་པ་དང་གདོང་ལེན་བྱེད་དགོས་པ་གང་ཡོད་པ་ལ་སོགས་པའི་སྐོར་ནས་ཉི་མ་གསུམ་གྱི་རིང་ལ་མཉམ་འཛོམས་ཀྱི་ཐོག་ནས་ཚོགས་འདུ་ཆེན་པོ་ཅིག་ཚོགས་ཡོད་པ་འདིའི་སྐོར་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ད་ཚོགས་འདུ་དེའི་གཙོ་སྐྱོང་ལ་འགན་གཙོ་བོ་འཁུར་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་བཞུགས་སྒར་རྡ་རམ་ས་ལའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་གི་ནང་གདན་འདྲེན་ཞུས་ཡོད། ཐོག་མར་ཟླ་བ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ཟླ་བ་ཚེ་རིང་ལགས། ད་ཐོག་མ་དེ་ལ་ད་ལྟ་ཚོགས་འདུ་དེའི་སྒང་ལ་ད་ལྟ་གཙོ་སྐྱོང་བྱེད་དུས་སྐབས་དེ་ལ་གདན་འདྲེན་ཞུས་པའི་སྐུ་མགྲོན་དེ་ཚོ་ཕལ་ཆེ་ཤོས་ཉམས་ཞིབ་པ་དང་དེ་ཚོ་ལ་གཞི་བཞག་པ་ཡིན་ན། ཡང་ན་གཙོ་བོ་དེ་ལས་འགུལ་བ་དེ་འདྲ་ལ་དམིགས་བྱས་ཚོགས་ཡིན་ན། དེ་ཚོགས་འདུ་དེ་ག་འདྲ་འདྲ་བོ་ཅིག་བྱུང་སོང་། སྤྱིར་བཏང་བྱས་ཏེ་ཉམས་ཞིབ་པ་ལ་གཞི་བཞག་པ་ཡང་། ཉམས་ཞིབ་པ་ནང་ནས་ཡང་ནམ་རྒྱུན་དེ་རྒྱ་ནག་གི་ཆབ་སྲིད། ལྷག་པར་དུ་དམངས་གཙོ། དེའི་ནང་ནས་ལྷག་པར་དུ་དེ་བོད་དོན་དང་མི་རིགས་གནད་དོན་དེ་ཚོ་ཐོག་ལ་དོ་སྣང་ཡོད་མཁན་དེ་ཚོ་ལ་ཆ་བཞག་པ་ཡིན། ཁ་ཤས་ཉམས་ཞིབ་པ་དང་དེ་ཚོ་གིས་ཡང་སྤྱི་ཡོངས་ཀྱི་ཉམས་ཞིབ་བྱས་པ་ལ་མ་གཏོགས། བོད་དོན་དང་ལྷག་པར་དུ་མི་རིགས་གནད་དོན་དེ་ཚོ་ཐོག་ལ་དམིགས་བསལ་དོ་སྣང་མེད་པ་ཡིན་ན་ཡང་ང་ཚོ་དེ་བསམ་བློ་མ་གཏོང་བ་བྱས་ནས་གཙོ་ཆེ་ཤོས་མི་རིགས་སྐོར་ལ་དོ་སྣང་བྱེད་མཁན་གདན་འདྲེན་ཞུ་བ་ཡིན། ལགས་སོ། ཨ་ནི་ཚོགས་འདུ་དེ་ཚོ་གི་ནང་ལ་ང་ཚོའི་མི་མང་གིས་དོ་སྣང་བྱེད་དགོས་པ་གི་སྐུ་མགྲོན་དམིགས་བསལ་བ་དེ་འདྲ་སུ་སུ་ཡོད་ན། སྤྱིར་བཏང་ད་མི་མང་གིས་དོ་སྣང་བྱེད་དགོས་ཟེར་ན་འདྲ། གང་ལྟར་ཁོ་ཅིག་ག་རེ་ཟེར། སོག་པོ་ཡིན་ན་འདྲ། ཡུ་གུར་ཡིན་ན་འདྲ། དེ་ཚོ་ནང་ནས་ནམ་རྒྱུན་ནས་དེ་ལས་འགུལ་ལ་མཉམ་ཞུགས་བྱེད་བསྡད་ཀྱི་རེད། སྤྱིར་བཏང་མང་པོ་ཅིག་ཐོན་བྱས་ཏེ་རྒྱ་གར་གཞུང་གི་ཐོན་མཆན་སྤྲད་མི་སྤྲད་དེ་འདྲའི་ཐོག་ནས་མང་པོ་མཉམ་ཞུགས་བྱེད་ཐུབ་མ་སོང་སྟེ། སླེབས་བསྡད་པ་དེ་ཚོ་ཚང་མ་སོ་སོ་གི་མི་རིགས་དེ་རང་དབང་ལས་འགུལ་དེ་ཚོ་ཐོག་ལ་ཤུགས་རྒྱག་བསྡད་མཁན། དོ་སྣང་བྱེད་མཁན། ནམ་རྒྱུན་ཉམས་ཞིབ་དེ་འདྲ་བྱེད་བསྡད་མཁན་ཅིག་རེད། དེ་ནས་དེ་མིན་པ་ཐོག་ནས་ཐའེ་ཝན་ཡིན་ན་འདྲ། དེ་ཚོ་ཐོག་ནས་ཚང་མ་ཡང་མ་ག་ལ་གང་འཚམ་ཅིག་དོ་སྣང་བྱེད་བསྡད་མཁན་ཡིན་པ་ཡིན་ཙང་། ཁོ་ཚོ་ཚང་མས་ཀྱི་ད་ལྟ་གི་ཚོར་བ་ཤུགས་ཆེན་པོ་ཅིག་བོད་མི་ཚོ་སྤྱིར་བཏང་མི་མང་དོ་སྣང་བྱེད་དགོས་ག་རེ་འདུག་ཟེར་ན། ང་ཚོ་གི་དེ་ཚོགས་འདུ་གི་བརྗོད་གཞི་ནང་བཞིན་གྱི་ཁོ་ཚོ་ཡང་ད་ལྟ་གི་དུས་ཚོད་དེ་ད་ཅིག་འགྱུར་བ་འགྲོ་བ་ཡིན་པ། རྒྱལ་སྤྱིའི་གནས་སྟངས་ཡིན་ན་འདྲ། རྒྱ་ནག་གི་གནས་སྟངས་ཡིན་ན་འདྲ། ག་ས་ག་ནས་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་པ་དེ་ཚོར་སྣང་ཤུགས་ཆེན་པོ་འདུག་དེ་འདྲའི་འགྱུར་བ་ཆེན་པོ་གི་ནང་ལ་ང་ཚོ་ག་རེ་བྱེད་དགོས་རེད། དེ་མ་འོངས་པ་ག་འདྲ་ཡོང་ས་རེད་བསམ་ས། ཚང་མ་ཡོང་མ་ལ་སོ་སོ་བསམ་ཚུལ་རེ་འཛིན་ནས་ཡོང་མཁན་དེ་འདྲ་རེད་ཤག་ལགས་སོ། ཨ་ནི་ཟླ་བ་ཚེ་རིང་ལགས། དུས་ཚོད་འདི་འདྲའི་ཅིག་ལ་བཞུགས་སྒར་རྡ་རམ་ས་ལ་ནས་ཚོགས་འདུ་འདི་འདྲ་ཅིག་ཚོགས་དགོས་ཡ་དེ་དམིགས་ཡུལ་གཙོ་བོ་ལབ་ན་འདྲ། གལ་ཆེ་ཤོས་ཀྱི་རྒྱུ་རྐྱེན་གང་ཆགས་ཡོད་ན། རྒྱུ་རྐྱེན་གཙོ་ཆེ་ཤོས་དེ་ད་ལྟ་གོང་ནས་ཞུས་པ་ནང་བཞིན་རེད། རྒྱལ་སྤྱིའི་ནང་འགྱུར་བ་མང་པོ་ཞིག་འགྲོ་བསྡད་ཡོད་རེད། དཔེར་ན་ཅིག་འཛམ་གླིང་འདི་ལྷ་ཨ་རི་དང་གཙོས་པའི་འཛམ་གླིང་རང་དབང་ཅན་གྱི་རྒྱལ་ཁབ་དང་རྒྱ་ནག་བར་ལ། དེ་ནང་བཞིན་གྱི་ར་ཤི་ཡ་བར་ལ། ར་ཤི་ཡ་དང་ཨུ་ཁི་ལན་དམག་འཁྲུག་རྒྱག་ཡ། དེ་མིན་པ་དེ་ནས་འཛམ་གླིང་ག་ས་ག་ལ་འཁྲུག་ཆེན་བསླངས་བསྡད་ཡ་དང་། དེ་ནང་བཞིན་དཔལ་འབྱོར་དང་དེ་ཚོ་ཐོག་ནས་རྒྱལ་སྤྱི་གི་སྤྱི་ཚོགས་དང་རྒྱ་ནག་བར་ལ་ཁ་བྲལ་དང་དེ་ཚོ་ཐོག་ནས་རྒྱ་ནག་ནང་ལ་ཡང་རྦད་དེ་དམ་དྲག་དང་དེ་ཚོ་ཤུགས་ཆེར་བཏང་ནས། ཁོ་ཚོ་ཡང་དཀའ་ངལ་འཕྲད་ན་ག་རེ་བྱེད་དགོས་རེད་ཟེར་གྲ་སྒྲིག་བྱས་བསྡད་པ། གང་ལྟར་ཅིག་རྒྱལ་སྤྱིའི་ནང་ཚང་མ་ལ་བལྟས་པ་ཡིན་ན་ང་ཚོ་བོད་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་དེ་ཚོ་གི་ཁོར་ཡུག་དང་དེ་ཚོ་ཡང་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་པ་དེ་ཧ་ཅང་གསལ་བོ་རེད། དེ་ནང་བཞིན་གྱི་རྒྱ་ནག་གི་དམར་ཤོག་ཚོགས་པ་དབང་སྒྱུར་འོག་ལ་གནས་བསྡད་པ་གི་ཅིག་དེ་བོད་དང་ཡུ་གུར། དེ་ནས་སོག་པོ། དེ་ནང་བཞིན་དེ་ནས་དེ་ཧོང་ཀོང་། དེ་མིན་པ་རྒྱ་ནག་དམར་ཤོག་ཚོགས་པ་གི་འཇིགས་སྐུལ་འོག་ལ་ཞེད་སྣང་སྒང་གནས་བསྡད་པ་གི་ཐའེ་ཝན། ད་དེ་ཚོ་ཚང་མ་དེ་ང་ཚོ་ཅིག་ག་རེ་ཟེར་རོགས་ཅིག་གནས་སྟངས་གཅིག་པ་འདྲ་བོ་ཆགས་བསྡད་པ། དེ་འདྲ་ཆགས་བསྡད་ཡོད་པ་དང་། དེ་ནས་རྒྱ་ནག་ནང་ལ་དམངས་གཙོ་དང་ཡང་མིན་ན་རྒྱ་ནག་དམར་ཤོག་ཚོགས་པ་གི་སྲིད་དབང་སྒེར་གཅོད་དང་དེ་ཚོ་ནང་ལ་འདོད་པ་མེད་མཁན་གྱི་རྒྱ་ནག་ཡང་མཁས་པ་དང་མང་པོ་ཅིག་དེ་འདྲ་ཅིག་ཡོད་རེད། ཁོ་ཚོ་ཚང་མ་ལ་ཁོ་ཚོ་བསམ་ཚུལ་རེ་འདུག་དེ་འདྲ་བྱས་དུས་ད་རེས་ཚོགས་འདུ་དེ་དུས་ཚོད་ད་ལྟ་རྦད་དེ་རན་པ་ཅིག་ལ་ངོས་འཛིན་བྱས་ནས། མ་འོངས་པ་ང་ཚོ་ག་རེ་དགོས་ས་རེད། དེ་ཚོ་སྒང་ལ་དེ་ནས་བགྲོ་གླེང་བྱེད་ཡ་གལ་ཆེན་པོ་རེད་ཤག་ལྷག་བགྲོ་གླེང་བྱེད་པ་མ་ཚད། འཛམ་གླིང་འགྱུར་བ་ཆེན་པོ་དེ་ནང་ལ་ང་ཚོ་ བྱེད་ཐུབ་ས་རེད། མཉམ་ཞུགས་ག་རེ་ག་ཚོད་བྱེད་ཐུབ་ས་རེད། ག་རེ་ཤུགས་ལ་མཉམ་ཞུགས་བྱས་ན་ང་ཚོ་ལ་ཏོག་ཙམ་གྲུབ་འབྲས་ཐོན་ཡ་འདུག་དེ་མཉམ་ཞུགས་ཐོག་ལ་ཡང་ག་འདྲ་བྱས་ནས་མཉམ་ཞུགས་བྱེད་ཡ་ཡིན། དེ་ཚོ་ཐོག་ལ་ཅིག་བགྲོ་གླེང་དང་ཐུན་མོང་གི་ལྟ་བ་ཟེར་ན་མི་འདུག་དེ་འདྲ་གི་ཅིག་མོས་མཐུན་བྱུང་བ་ཡིན་ན་བསམ། དེ་འདྲ་གི་དམིགས་ཡུལ་ཐོག་ཚོགས་འདུ་ཚོགས་པ་ཡིན་ལགས། ཐུན་མོང་གི་ལྟ་བ་དང་ཐུན་མོང་གི་གཞི་རྟེན་ལ་དེ་གསུང་གི་འདུག་དེ་རྙེད་སོང་ཡ་ད་ལྟ་ཚོགས་འདུ་གི་སྒང་ནས། ད་གསལ་བོ་གསལ་རྐྱང་གི་ག་རེ་རེད་ཟེར་ན། ངས་གོང་ནས་ཞུས་ན་ཚང་མ་ཡོང་མ་ག་ཐུན་མོང་གི་ལྟ་བ་ཟེར་ན་མི་འདུག་དེ་ངོས་འཛིན་བྱེད་ཡ་དེ་འཛམ་བུ་གླིང་འདི་འགྱུར་བ་ཆེན་པོ་འགྲོ་གི་འདུག་རྒྱ་ནག་དམར་ཤོག་ཚོགས་པ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་འདུག་དེ་དཀའ་ངལ་དེ་ཆབ་སྲིད་དམངས་གཙོ་རང་དབང་ཙམ་གྱིས་མིན་པ་དཔལ་འབྱོར་དང་། དེ་ནས་ལྷག་པར་དུ་ད་ལྟ་དེ་རྒྱ་ནག་ཁོ་རང་གི་གཞི་རྟེན་ཡིན་པ་གི་ཕྱི་འབྲེལ་གྱི་ཚོང་ཡིན་ར། དེ་ཚོ་ཚང་མ་ཐོག་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཀྱི་འདུག་དེ་ནང་བཞིན་ཞི་ཅིན་ཕིང་གིས་གཙོས་པའི་གི་རྒྱ་ནག་དམར་ཤོག་ཚོགས་པ་གི་སྲིད་དབང་འཛིན་སྟངས་དེ་ཡང་ཧ་ལས་པ་གི་མཁྲེགས་འཛིན་བྱས་བསྡད་པ་དང་། མི་མང་བོད་པ་ཡིན་ར་ཡུ་གུར་ཡིན་ར་མི་རིགས་ཚང་མ་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་པ། དེ་འཕྲད་བསྡད་པ་དཀའ་ངལ་དེ་མ་འོངས་པ་ཆེ་རུ་འགྲོ་གི་ཡོད་པ། དེ་ཚོ་ཐོག་ལ་ཚང་མ་ལྟ་བ་གཅིག་པ་རེད་ཤག་ལྟ་བ་གཅིག་པ་ཡོང་བ་མ་ཚད་དེ་ནང་ལ་ལྷག་པར་དུ་སྔ་མོ་དང་མ་འདྲ་བ་ཚང་མས་གི་ཁ་གཅིག་གྲགས་གི་ག་རེ་རེད་ཟེར་ན། མ་འོངས་པ་ང་ཚོ་ཡིན་གཅིག་མིན་གཅིག་མཉམ་རུབ་བྱེད་དགོས་ནི། མཉམ་རུབ་མ་བྱས་ན་ང་ཚོ་ག་གི་བྱུང་ཡ་མི་འདུག་འདས་པའི་ལོ་མང་པོ་ནང་ང་ཚོ་ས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 ོ་འབད་བརྩོན་བྱས་པ་རེད། སོ་སོ་འབད་བརྩོན་བྱས་བསྡད་པ་དེ་དུས་དཀའ་ལས་ཞིག་བརྒྱབ་པ་རེད། འོན་ཀྱང་དཀའ་ལས་བརྒྱབ་བསྡད་པ་ནང་བཞིན་གྱི་གྲུབ་འབྲས་ཅིག་བྱུང་ཐུབ་ཀྱི་མི་འདུག་དེ་བཞིན་ཚང་མ་ཡོང་མི་དངོས་གནས་ཀྱི་རྡོག་རྩ་གཅིག་སྒྲིལ་བྱས་ནས། ལྷག་པར་དུ་འཛམ་བུ་གླིང་འགྱུར་བ་ཤུགས་ཆེན་པོ་དེ་འདྲ་འགྲོ་དུས་སོ་སོ་གཅིག་པོ་གི་ཤུགས་དེ་གི་འདང་གི་མི་འདུག་ཡིན་གཅིག་མིན་མཉམ་རུབ་དགོས་ཀྱི་འདུག་ཟེར་ཡ་དེ་ཐུན་མོང་གི་དེ་ལྟ་བ་ཟེར་ནི་མི་འདུག་ཚང་མ་གི་ཁ་གཅིག་གྲགས་རེད་ཤག་ལགས་སོ། ད་ལྟ་ཟླ་བ་ཚེ་རིང་ལགས་སྒང་ནས་ང་ཚོའི་བཀའ་མོལ་གནང་དུས་སྐབས་ལ་འཁྲིས་དེ་ལ་བརྙན་བསྟན་རྒྱུ་དེ་ཚོ་གི་ནང་ལ་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཚང་མ་གི་གསུང་བཤད་གནང་གི་ཡོད་པ་དེ་འདྲའི་བསྟན་སོང་། སྤྱིར་བཏང་ཚོགས་ཐོག་དེ་ནས་ཡ་ང་ཚོ་གི་དམིགས་བསལ་གི་ཅིག་གསུང་བཤད་མ་འདྲ་བ་སྐད་ཆ་མ་འདྲ་བ་དེ་འདྲའི་བྱུང་སོང་། སྐད་ཆ་མ་འདྲ་བ་ཞིག་ག་རེ་ཤོད་གི། དེ་ད་རེས་དེ་ཚོགས་འདུ་ཡོང་མཁན་དེ་ཚོ་ཀྱི་ལྟ་གྲུབ་དེ་གཅིག་པ་རེད་ཤག་འོན་ཀྱང་ད་མ་འདྲ་བ་ཅིག་ཟེར་བ་ཡིན་ན། སོག་པོ་ཡིན་ར་ཡུ་གུར་ཡིན་ར་དེ་ཚོ་གི་སྔ་མོ་དང་ཏོག་ཙམ་མ་འདྲ་བ་ཁོ་ཚོ་ཅིག་ལྟ་བ་མཁྲེགས་རུ་འགྲོ་བསྡད་ཀྱི་འདུག་ཁོ་ཅིག་རང་བཙན་རྩོད་ལེན་བྱེད་ཡ་རེད་མ་གཏོགས་ད་རྒྱ་ནག་གི་དེ་དབང་སྒྱུར་འོག་ལ་བསྡད་ཡ་དེ་ད་རྦད་དེ་ཡོང་ཡ་རེད་མི་འདུག་ཟེར་ཡ། རྒྱ་ནག་དམར་ཤོག་ཚོགས་པ་གི་ད་ལྟ་གི་སྲིད་ཇུས་དང་དེ་ཚོ་བལྟས་པ་ཡིན་ན་མི་རིགས་དེ་རྩ་མེད་བཟོ་ཡ་རེད་མ་གཏོགས་ད་མཉམ་གནས་བྱེད་ཡ་གི་འདུན་པ་རྩ་བ་ཉིད་ནས་མི་འདུག་དེ་བཞིན་ག་རེ་ཟེར་རོགས་ཅིག་སོ་སོ་རང་བཙན་དང་དེ་འདྲ་གི་རང་ཐག་རང་གཅོད་དང་དེ་འདྲ་གི་ལམ་ཁ་ལ་བརྩི་ཡ་རེད་མ་གཏོགས་དེ་མིན་ཐབས་ལམ་མི་འདུག་ཟེར་ཡ། ད་དེ་ཁོ་ཚོ་མང་པོ་ཅིག་དེ་སྔ་མོ་དང་མ་འདྲ་བ་ཅིག་རེད་ཤག་དེ་ནང་བཞིན་དམངས་གཙོ་རྩོད་མཁན་དེ་ཚོ་ཡིན་ན། སྔོན་མ་འདྲ་ནི་རང་བཙན་ཟེར་ད་རང་བཙན་མིན་པ་ཐ་ཤལ་འདྲ་བྱེད་ཀྱི་རེད་དེ། ད་རེས་ཚང་མ་མིན་པ། དེ་ཁ་ཡོད་ཁ་མེད་རེད་ཟེར་བསྡད་པ་འདྲ་བོ་འདྲ་ཅིག་གང་ལྟར་དེ་རེད། དེ་ནང་བཞིན་དེ་ནས་དེ་མན་ཇུ་མི་རིགས་ཡིན་ཟེར་བསྡད་པ་ཁོ་ཚོ་ཚོགས་པ་ཁག་ཅིག་ང་ཚོ་གི་དེ་ཚོགས་འདུ་ཚོགས་འདུ་ཟེར་བ་འདི་ཁོ་ཚོ་རང་འགུལ་གྱིས་སླེབས་ཡོང་བ་རེད། དེ་ནང་བཞིན་ཁོ་རེ་ཡ་མི་སླེབས་སོང་། ཁོ་ཚོ་ང་ཚོ་དེ་མི་རིགས་བར་ལ་དང་དེ་ཚོ་འབྲེལ་བ་ཆེ་གཏིང་ཟབ་གཏང་དགོས་ཤུགས་ཆེར་གཏང་དགོས་འདུག་ཟེར་ནས་ཚང་མས་ཡོང་མེད་ཅིག་དུས་ཚོད་དམིགས་བསལ་ཅིག་སླེབས་ཤག་ཚང་མ་ཅིག་རུབ་རུབ་བྱས་ཅིག་འགུལ་སྐྱོད་རྒྱག་དགོས་འདུག་ཟེར་ཡ། ཨོ་དེ་འདྲ་གི་ཀུན་སློང་ཟེར་ནི་མི་འདུག་བསམ་ཚུལ་ཟེར་ནི་མི་འདུག་དེ་ཤུགས་ཆེན་པོ། ལགས་སོ་ལགས་སོ། ཨ་ནི་ཟླ་བ་ཚེ་རིང་ལགས་ཏིས་ད་ལྟ་བརྒྱུད་ལམ་དེ་ཏིས་ཆད་ཀྱི་འདུག་དེ་ཡིན་ན་མུ་མཐུད་ནས་ཡོང་ཐུབ་ཡ་གི་རེ་བ་ཡོད། ཨ་ནི་ད་ཟླ་བ་ཚེ་རིང་ལགས་ན་རྒྱུན་དུ་ནས་རྒྱ་ནག་གི་ད་ལྟ་མང་གཙོ་དོན་གཉེར་བ་ལ་སོགས་པ་འབྲེལ་བ་བྱས་བསྡད་མཁན་ཅིག་ཡིན་པ་མ་ཟད། སྔོན་མ་ཐའེ་ཝན་ནས་སྐུ་ཚབ་དོན་གཅོད་གནང་བའི་སྐབས་སུ་ཡང་རྒྱ་རིགས་དང་ད་ཉམས་ཞིབ་པ་དེ་འདྲ་ལ་ཐད་ཀར་འབྲེལ་བ་ཆགས་ཡོད་རྒྱུ། ཨ་ནི་ད་ཐེངས་ཕ་གི་ལ་ཕེབས་ཡོད་པ་གི་ད་གནད་ཡོད་མི་སྣ་ལབ་ན་འདྲ་དེ་འདྲ་མང་པོ་ཅིག་ལ་རྒྱུས་ཡོད་མཁན་ཅིག་གི་ངོས་ནས་ད་ཐེངས་ཚོགས་འདུ་ཚོགས་དུས་སྐབས་ལ་ཁོ་ཚོ་གི་བསམ་བློ་གི་འགྱུར་བ་དེ་སྒང་ནས་ཟླ་བ་ཚེ་རིང་གིས་ཏིས་གསུངས་སོང་ཅིག་ད་རྒྱ་ནག་གི་ཡག་པོ་བྱེད་ས་མ་རེད། འོན་ཀྱང་ད་རང་བཙན་དང་དེ་འདྲ་གི་ཕྱོགས་ལ་འགྲོ་དགོས་འདུག་ལབ་ནས་བསམ་བློ་དེ་འདྲ་འཛིན་མཁན་འདུག་གསུང་གི་འདུག་དེ་སྤྱིའི་ཆ་ནས་ཕྱོགས་ཡོངས་ཀྱི་ངོས་ནས་ཚོགས་ཞུགས་པ་ཕལ་ཆེ་ཤོས་ཀྱི་བསམ་བློ་ལ་ད་ལྟའི་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་དང་འདི་ཚོ་ལ་དཔག་པའི་ཐོག་ནས་བསམ་བློ་གཏོང་སྟངས་འགྱུར་བ་སོང་ཡོང་མཁན་དེ་འདྲ་འདུག་ཨེ། འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་ཡ་ནང་ནས་ཁ་ཤས་ཅིག་དེ་རྒྱ་ནག་ལ་ཞུགས་ཞེན་ཁོག་བྱས་ནས། ད་མ་འོངས་པ་དེ་ད་ལྟ་གི་དབང་གི་བྱེད་སྟངས་བྱས་པ་ཡིན་ན། མི་རིགས་དེ་ཚོ་ཡག་པོ་ཕན་ཚུན་བར་ལ་འཆམ་པོ་མཐུན་པོ་གི་ཐོག་ནས་ཅིག་ག་རེ་ཟེར་རོགས་ཅིག་སྐུ་མདུན་དགོངས་པ་ཟེར་ན་མི་འདུག་མི་རིགས་ཕན་ཚུན་བར་ལ་གཉིས་ཕན་སོང་ཕན་ཚུན་བར་ལ་གཉིས་ཕན་གྱི་ཐོག་ནས་མ་འོངས་པ་ཅིག་ལམ་ཁ་གསར་པ་བཙལ་ཡ་དེ་ཚོ་ཐོག་ལ་གནས་བསྡད་ཀྱི་འདུག་ཟེར་ནས་སེམས་ཁྲལ་བྱེད་མཁན་འདུག་ད་དེ་ནང་བཞིན་ད་ཁ་ཤས་ཅིག་དེ་སྔོན་མ་ནས་ངོ་ཤེས་ཡ་ཅིག་རེད། ད་ཁ་ཤས་ཅིག་སྔོན་མ་དེ་ དཔེར་ན་ཅིག་ས་གནས་ཁག་ག་ནས་ཡིན་ན་དེ་ཚོ་ནས་བོད་རིགས་ཚོགས་པ། བོད་དོན་རྒྱབ་སྐྱོར་ཚོགས་པ་དང་དེ་ཚོ་ཁོ་ཚོ་ཕན་ཚུན་བར་ལ་ཡོང་བསྡད་ཡོད་རེད། དེ་ནས་དཔྱད་རྩོམ་དང་དེ་ཚོ་མང་པོ་ཅིག་བྲིས་སོང་། དཔྱད་རྩོམ་དང་དེ་ཚོ་ནང་ལ་བལྟས་པ་ཡིན་ན་ཁོ་ཚོ་གི་ཞིབ་འཇུག་དེ་ནམ་རྒྱུན་གྱི་དེ་བཤད་བསྡད་པ་མེད་པ། ནམ་རྒྱུན་ནས་སྤྱིར་བཏང་ཚོགས་འདུ་ཚོགས་དུས་ཅིག་སོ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 ་མི་རིགས་དང་སོ་སོ་གི་དེ་ཡོང་ཁུངས་དེ་ག་རེ་ཡིན་ན་དེ་ནི་ཁོ་ཚོ་དཀའ་ངལ་ག་ཚད་མྱོང་ཡོད་པ་གི་འདུ་ཤེས་བྱེད་ཡ་དང་། དེ་རྒྱ་ནག་གཞུང་ལ་ཅིག་གཤེ་གཤེ་འདྲ་ཅིག་བཏང་། དེ་མ་འོངས་པ་ང་ཚོ་ཅིག་བྱེད་གི་ཡིན་ཟེར་ནས་ཅིག་ཚིག་མང་པོ་འདྲ་བཤད་དེ་ནི་ལྷག་འགྲོ་གི་རེད། ད་ད་རེས་དེ་འདྲ་མིན་པ། ང་ཚོ་དེ་མཁས་པའི་བགྲོ་གླེང་ཚོགས་འདུ་འདྲ་བོ་ཅིག་དེ་འདྲ་གི་རྣམ་པ་ཐོག་ནས་ཡིན་པ། ཡིན་གཅིག་མིན་གཅིག་ད་ང་ཚོ་ག་རེ་བྱེད་དགོས་འདུག་བསམ་ཚུལ་ག་རེ་འདུག་དེ་འདྲ་དགོས་ཟེར་དུས། ད་རེས་དཔྱད་རྩོམ་ཕལ་ཆེར་བཅུ་གྲངས་ཅིག་འདུག་བཅུ་གྲངས་ཕལ་ཆེར་20ནང་ཅིག་འདུག་ད་དེ་ནང་བཅུ་གྲངས་ཅིག་རྦད་དེ་ཞིབ་ཚགས་པོ་ཐོག་ནས་དཔྱད་རྩོམ་ཞེ་པོ་ཅིག་གཏིང་ཟབ་པོ་དེ་འདྲ་བྲིས་བཞག་དེ་སྔ་ཚོགས་འདུ་ནང་ལ་དེ་འདྲ་བྱུང་མ་མྱོང་བ་རེད། དེའི་ཐོག་ནས་ག་རེ་མཚོན་གྱི་འདུག་ཟེར་ན། ཚང་མས་ཡོང་མེད་གི་ད་ལྟ་ཅིག་དུས་སྐབས་ཅིག་སླེབས་བསྡད་པ་ཅིག་ངོས་འཛིན་བྱེད་བསྡད་པ་ཅིག་གཅིག་པ་རེད་བཞག་ལགས་སོ། དེ་ནས་ཟླ་བ་ཚེ་རིང་ལགས། ད་སྤྱིར་བཏང་ད་ལྟ་རྒྱ་རིགས་དམངས་གཙོ་དོན་གཉེར་བ་དེ་ཚོ་ཡིན་ན་འདྲ། ཡང་ན་བོད་དོན་གྱི་སྒང་ལ་ད་ཐུགས་སྣང་བྱེད་བསྡད་མཁན་གྱི་མི་ཕལ་ཆེ་ཤོས་ཅིག་དྲུག་བཞིའི་ལས་འགུལ་སྐབས་ཀྱི་དམངས་གཙོ་དོན་གཉེར་བ་དང་། དེའི་ཕྱིས་སུ་ད་ཕྱི་ལོགས་ལ་ཕེབས་ཡོད་པ་གི་མི་རབས་རྒན་གྲས་ཀྱི་ཕྱོགས་དེ་ཁག་དེ་ཆགས་བསྡད་པ་རེད། ཨ་ནི་ས་ཆ་སོ་སོ་ལ་ཡོད་པ་གི་བོད་པའི་རྒྱ་རིགས་འབྲེལ་མཐུད་པ་དེ་ཚོ་ཡིན་ན་ཡང་འབྲེལ་བ་བྱེད་ས་དང་ལག་པ་སྙོབ་ས་དེ་དེ་ཚོ་ཆགས་བསྡད་པ་རེད་བ། ད་ཚོགས་འདུ་སྐོང་དུས་དེ་གདན་འདྲེན་ཞུ་ཡ་ད་དེ་ཚོ་དེ་ཚོ་ཆགས་བསྡད་པ་རེད། ཡིན་ན་ཡང་ང་ཚོའི་སྤྱི་ཚོགས་ནང་ལ་བསམ་ཚུལ་འཛིན་མཁན་གྱི་རིགས་ནང་དུ། དེ་ལྟ་བུའི་མི་རབས་རྒན་པ་ལབ་ན་འདྲ། གང་ལྟར་རྒྱ་རིགས་ཀྱི་དམངས་གཙོ་དོན་གཉེར་བ་དང་ཉམས་ཞིབ་པ་དེ་ཚོ་རྒྱ་ནག་གི་ནང་ལ་ཤུགས་རྐྱེན་མེད་པ་དང་། དམིགས་བསལ་གྱི་རྒྱ་ནག་གི་གཞོན་སྐྱེས་དེ་ཚོ་ལ་ཤུགས་རྐྱེན་ཐེབས་ཀྱི་མེད་པ་གི་བསམ་ཚུལ་འཛིན་མཁན་ཡོད་པ་རེད། དེ་ཡིན་དུས་ང་ཚོ་གིས་ལག་པ་སྙོབ་མ་ཐུབ་ས་གི་ཅིག་རྒྱ་རིགས་དེ་ཚོ་ལ་འབྲེལ་བ་བྱེད་དགོས་ཡ་དང་། ཡང་ན་དེ་ཚོ་ལ་ཅིག་ཤུགས་རྐྱེན་ཡོང་ཡ་ལ་ཚོགས་འདུ་འདི་གི་ཕན་པ་ག་ཚོད་ཙམ་ཡོད་ན། ཤུགས་རྐྱེན་ཐེབས་མ་ཐུབ་པ་རྩ་བ་ཉིད་ནས་མ་རེད། ཁོ་ཚོ་དེ་རྒྱ་ནག་དམངས་གཙོ་ཚོགས་པ་དང་ཁོ་ཚོ་དེ་ག་རེ་རེད་ཟེར་ན། ང་ཚོ་བོད་དོན་ཐོག་ལ་འཛམ་བུ་གླིང་ལ་རྒྱ་རིགས་ལ་ཁྱབ་བསྒྲགས་བྱས་ན་ཨང་དང་པོ། སྔོན་མ་རེད། ང་ཚོ་ཁྱབ་བསྒྲགས་བྱས་ན་བོད་པ་ཡིན་ཟེར་དུས། བོད་པ་ཡིན་ཟེར་རྒྱ་མི་དེ་ཚོ་སྐད་ཆ་བཤད་ས་རག་གི་མ་རེད། ཨང་དང་པོ་སྐད་ཆ་བཤད་ས་དེ་དམངས་གཙོ་ཚོགས་པ་རེད། དམངས་གཙོ་ཚོགས་པ་ཁོ་ཚོ་གི་ལྟ་གྲུབ་ལ་གཞི་བཟུང་ནས་ང་ཚོར་རྩོད་པ་མང་པོ་ཞིག་རྒྱག་གི་རེད། ཁོ་ཚོ་རྒྱ་ནག་ལྟ་བ་བཟུང་ནས། རྒྱ་ནག་དྲིལ་བསྒྲགས་དང་དེ་ཚོ་ལ་གཞི་བཞག་ནས་ང་ཚོ་གི་རྩོད་པ་མང་པོ་རྒྱག་གི་རེད། ལོ་མང་པོ་ལ་རྩོད་པ་རྒྱག་ཕན་ཚུན་བར་ལ་བགྲོ་གླེང་བྱས། ཕན་ཚུན་བར་ལ་འགྲེལ་བཤད་རྒྱག་ནས། དེ་ནས་ཁོ་ཚོ་བོད་པའི་གནས་སྟངས་དེ་ཚོ་ལ་མགོ་ཚོས་པ་རྒྱུས་ལོན་ཡིད་ཆེས་བྱས་ནས། དེ་ནས་ཁོ་ཚོ་དཔྱད་རྩོམ་རྩོམ་ཡིག་འདྲ་མི་འདྲ་བྲིས་ནས། དེ་ནས་རྒྱ་མི་ཚོ་ལ་ཕར་སྤེལ་བསྡད་ཡོད་རེད། དེ་བཞིན་རྗེས་སུ་རྒྱ་ནག་ནང་2008ཡིན་ན་ར་2008རྗེས་སུ་དཔེར་ན་ནི་བོད་དོན་སྐོར་རྩོམ་ཡིག་1000ལྷག་ཅིག་ཐོན་ཡོད་རེད། དེ་ཚོ་རྩོམ་ཡིག་གི་གཞི་འཛིན་ས་དེ་ཚང་མ་སྔོན་མ་དམངས་གཙོ་ལས་འགུལ་ཁོ་ཚོ་གི་རྩོམ་ཡིག་བྲིས་བསྡད་པ་ཤ་སྟག་རེད་མ་གཏོགས། དེ་ལས་ལྷག་ཙམ་ཅིག་ག་རེ་ཟེར་འཛམ་གླིང་ཐོག་ལ་རྒྱ་ཡིག་ཐོག་ལ་བོད་དོན་ཐོག་ལ་དེ་ནས་ཞིབ་ཚགས་པོ་བྲིས་ཡ་དང་། ལྷག་པར་དུ་རྒྱ་མིའི་ལྟ་གྲུབ་ཐོག་ནས་བོད་དོན་ཐོག་ལ་འགྲེལ་བཤད་རྒྱག་ནས། དེ་ནས་བོད་ལ་བདེན་པ་ཡོད་པ་དང་། སྐུ་མདུན་དགོངས་པ་ག་རེ་ཡིན་པ། དེ་བོད་མིའི་གནས་སྟངས་ག་རེ་ཡིན་པ། དེ་འདྲ་འགྲེལ་བཤད་རྒྱག་གི་དེ་ཁོ་ཚོ་ལ་ལྷག་ཙམ་ད་ལྟ་བར་ལ་བྱུང་མྱོང་མ་རེད། ད་སྤྱིར་བཏང་འགྲེལ་བཤད་རྒྱག་པ་ཡིན་ན་ཕལ་ཆེར་གཅིག་བྱས་ན་ཡོད་རེད་ཟེར་གི་རེད། ད་ལྟ་བར་ལ་བྱུང་མྱོང་མ་རེད། དེ་བཞིན་རྒྱ་ནག་དམངས་གཙོ་ཚོགས་པ་དེ་སྲིད་དོན་ཚོགས་པ་དང་ཚོགས་པ་ངོ་བོ་ཐོག་བལྟས་ན་ཁོ་ཚོ་ལམ་ལྷོང་ཡག་པོ་བྱུང་ཡོད་མ་རེད། འོན་ཀྱང་ཁོ་ཚོ་གི་དེ་དམངས་གཙོ་གི་ལྟ་གྲུབ་དེ་ངོ་སྤྲོད་བྱེད་ཡ། རྒྱ་རིགས་ངོ་སྤྲོད་བྱེད་ཡ་དང་། དུས་དེབ་དང་ཚགས་པར་དང་དེ་ཚོ་བརྒྱུད་ནས་བོད་དོན་སྐོར་ལ་ཁྱབ་སྤེལ་བྱེད་ཡ། ལྷག་པར་དུ་བོད་མི་གི་ལྟ་གྲུབ་དེ་ག་འདྲ་རེད་ཤག་བོད་མི་གི་བསམ་ཚུལ་ག་རེ་རེད་ཤག་བོད་མི་དགོས་ཡ་ག་རེ་རེད་ཤག་རྒྱ་མིས་སྔོན་མ་བཤད་དེ་ག་རེ་སྐྱག་རྫུན་རེད་ཤག་ག་འདྲ་བྱས་ནས་རྒྱ་མི་གི་དེ་བོད་དོན་ཐོག་ལ་མ་ཤེས་པ་རེད། བོད་རིགས་ངོ་མ་ཤེས་པ་རེད་ཤག་དེ་ཚོ་ཐོག་ལ་དྲིལ་བསྒྲགས་བྱེད་ཡ་དེ་ད་ལྟ་བར་ལ་རྒྱ་ནག་དམངས་གཙོ་ཚོགས་པ་ལས་ལྷག་ཙམ་ཅིག་ཕལ་ཆེར་10%ཙམ་ཅིག་ཡོད་མ་རེད་གཞན་པ། དེ་བཞིན་ད་ལྟ་བར་ལ་གལ་སྲིད་ཤུགས་རྐྱེན་འདྲ་ཅིག་རྒྱ་རིགས་ནང་ལ་ཐེབས་བསྡད་ཡོད་ན། ཁོ་ཚོ་བརྒྱུད་ནས་ཐེབས་པ་རེད་མ་གཏོགས་དེ་ལས་ལྷག་ཙམ་ཐེབས་ཐུབ་ཀྱི་ཡོད་མ་རེད་ཟེར་ཞུ་ཡ་ཡིན། སྤྱིར་བཏང་མི་སྒེར་བ་ཁོ་ཡི་ཕྱོགས་ནས་བོད་པ་ལ་དགའ་བོ་བྱེད་ཀྱི་ཡོད་རེད་དེ། ངས་འོན་ཀྱང་ཁོ་ཚགས་པར། དུས་དེབ། དྲ་རྒྱ་དང་དེ་ཚོ་བརྒྱུད་ལམ་འདྲ་མི་འདྲ་བརྒྱུད་ནས་སོ་སོའི་ལྟ་བ་དང་སོ་སོའི་བསམ་ཚུལ་དེ་དྲིལ་བསྒྲགས་བྱེད་ཐུབ་ཀྱི་དེ་རྒྱ་ནག་དམངས་གཙོ་ཚོགས་པ་དམངས་གཙོ་ལྟ་གྲུབ་ལ་ཡིད་ཆེས་བྱེད་ཐུབ་ཀྱི། ཁོ་ཚོ་རྒྱ་རིགས་རེད་མ་གཏོགས་དེ་མིན་རྒྱ་རིགས་ཡོད་མ་རེད། ལགས་སོ། དེ་ནས་ཟླ་བ་ཚེ་རིང་ལགས། ད་སྤྱིར་བཏང་རྒྱ་རིགས་དམངས་གཙོ་དོན་གཉེར་བ་གི་ད་ང་ཚོའི་ཕྱི་ལོགས་ན་ནམ་རྒྱུན་ཁོ་ཚོ་ལ་འབྲེལ་བ་བྱས་བསྡད་མཁན་མང་པོ་ཅིག་གིས་མཐོང་བསྡད་ཀྱི་རེད། ཕྱི་ལོགས་ན་ཡོད་པ་རྒྱ་རིགས་དམངས་གཙོ་དོན་གཉེར་བ་ཡིན་ན་འདྲ། གང་ལྟར་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་གྱི་མི་སྡེ་དེའི་ནང་ལ་འགལ་ཟླ་མང་པོ་ཅིག་ཡོད་རེད། ད་དེ་མངོན་གསལ་དོད་པོ་རེད། སྡིངས་ཆ་གཅིག་གི་སྒང་ལ་མ་འཛོམས་ཡ་ད་དེ་འདྲའི་མང་པོ་བྱུང་གི་ཡོད་རེད། ཨ་ནི་ད་དཔེ་ལེན་ན་ད་ལྟ་ང་ཚོའི་སྒང་ནས་པར་གྱི་ནང་ནས་མཐོང་བ་ཡིན་ན། ད་ལྟ་ཡིན་ཡང་ཡུ་གུར་བ་ད་ལྟ་དམངས་གཙོ་དོན་གཉེར་བ་ཨུར་ཁེ་ཤི་ཁོ་ཚོ་ཡི་ནང་ལ་ཕེབས་བསྡད་འདུག་ཡིན་ན་ཁོ་ཚོ་གི་དམིགས་བསལ་གྱི་ཡ་ཡུ་གུར་མི་རིགས་ཀྱི་གནད་དོན་གྱི་སྒང་ལ་མདུན་དུ་ཐོན་བྱས་ཡ་གཏམ་བཤད་བྱེད་ཡ་ད་དེ་འདྲའི་མང་པོ་མང་པོ་མཐོང་རྒྱུ་ཡོད་མ་རེད། ད་ཡིན་ན་བོད་པ་གི་སྒང་ ལ་སླེབས་དུས་སྐབས་ལ་དམངས་གཙོ་དོན་གཉེར་བ་ཡིན་ན་འདྲ། རང་བཙན་གྱི་ལྟ་བ་འཛིན་མཁན་ཡིན་ན་འདྲ། སྤྱིར་བཏང་ནས་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་བྱེད་མཁན་ཡིན་ན་འདྲ། ཉམས་ཞིབ་པ་དེ་འདྲ་མང་པོ་ཅིག་ཕེབས་འདུག་བོད་པ་གི་སྒང་ལ་རྒྱ་རིགས་ཁོ་ཚོའི་ནང་ཁུལ་ལ་འགལ་ཟླ་ཡོད་པ་མ་བསྟན་པ་བྱས་ཡ། ཅིག་ཕྱོགས་གཅིག་ལ་ཡོང་གི་ཡོད་པ་གི་རྣམ་པ་ཅིག་འདུག་དེ་ཟླ་བ་ཚེ་རིང་ལགས་ཀྱིས་ག་འདྲ་མཐོང་གི་འདུག་དེ་སྔོན་མ་ནས་དེ་འདྲ་རེད། དཔེར་ན་ཅིག་ཐའེ་ཝན་ནང་ནས་ཡིན་ན་ཐའེ་ཝན་ནང་ནས་རང་བཙན་དང་རྒྱ་ནག་ལ་ངོ་རྒོལ་བྱེད་གི་ཡིན་ཟེར་འདི་ཚོ་འདྲ་མི་རེད། རྒྱ་ནག་ལ་ཅིག་དེ་རང་བཙན་ལ་ངོ་རྒོལ་བྱེད་མཁན་ཡིན་ན་ཁོ་ཚོ་དེ་སྲིད་དོན་ཚོགས་པ་དེ་དཔེ་དེ་ཆུ་དང་མེ་ནང་བཞིན་རེད་འདུག་རེད་དེ། འོན་ཀྱང་བོད་དོན་གྱི་བགྲོ་གླེང་ཚོགས་འདུ་ལ་ཁོ་ཚོ་གདན་འདྲེན་ཞུས་ཏེ་ཁོ་ཚོ་ཡོང་ནས་བོད་པ་ལ་ཅིག་དེ་ག་རེ་ཟེར་གུས་ཞབས་འདྲ་བོ་བྱས་ནས་དེ་ཚོ་གང་དུ་འཁྲུག་པ་རྒྱག་ཉུང་ཉུང་བྱེད་ཡ་དང་རྩོད་པ་རྒྱག་པ་ཡིན་ན་གང་ཐུབ་ཐུབ་ཐུབ་ནས་ཅིག་ག་རེ་ཛ་དྲག་ཆེན་པོ་དང་འཁྲུག་པ་མ་རྒྱག་པ་དེ་འདྲའི་གནས་སྟངས་ཡོད་རེད། དེ་ནང་བཞིན་ད་ལྟ་གི་ཡུ་གུར་གི་མི་ཡོང་དེ་བ་ཡུ་གུར་ཁོ་ཚོ་ཤོག་ཁག་མང་པོ་ཞིག་འདུག་ཤོག་ཁག་ཚང་མ་མི་ཡོང་གི་ཡོད་ཟེར་འདུག་ཁོ་ཚོ་སྔོན་མ་ནས་ཡིན་ན་ཕར་ཕྱོགས་སླེབས་དང་ཚུར་ཕྱོགས་ཡོང་གི་མིན་ཟེར་ཡ་དེ་འདྲ་ཡོད་རེད། འོན་ཀྱང་ད་རེས་དེ་འདྲ་མ་ཚད་མིན་པ། བོད་པའི་སྐད་བཏང་ནས་ང་ཚོ་ཚང་མ་ཡོང་གི་ཡིན་ཟེར་དེ་བ། དེ་ནང་བཞིན་རྒྱ་ནག་དམངས་གཙོ་ཚོགས་པ་ཁོ་ཚོ་ནང་འཁྲུག་ཞེ་པོ་རྒྱག་གི་རེད། འོན་ཀྱང་བོད་པའི་སྐད་བཏང་དུས་དཔེར་ན་2014ཡིན་ན་འདྲ། དེ་མིན་པ་ཚོགས་འདུ་ག་དུས་ཡིན་ན། ཁོ་ཚོ་ཕན་ཚུན་བར་ལ་ཁ་གྲག་ཡ་མེད་མཐོང་བ་ཉིད་དུ་འཁྲུག་པ་རྒྱག་དེ་དེ་འདྲ་ཡིན་ན། བོད་པའི་ཚོགས་འདུ་ཐོག་ནས་ཚང་མ་ཡོང་བ་བཟོད་བསྲན་བྱས་ནས་དེ་འདྲ་བྱས་ཡོད་རེད། དེའི་ཐོག་ནས་ག་རེ་མཚོན་གི་རེད་ཟེར་ན། གོང་ས་མཆོག་དང་བོད་གཞུང་དང་བོད་མིའི་ལས་འགུལ་ལ་ཧ་ལས་པ་གི་གུས་བརྩི་ཞུ་གི་འདུག་དེ་ཚོ་ཐོག་ནས་ད་ལྟ་བར་ལ་ཁོ་ཚོས་བཤད་བསྡད་པ་ཡིན་ན། ཡུ་གུར་ཡིན་ན་འདྲ། སོག་པོ་ཡིན་ན་འདྲ། ཧོང་ཀོང་ཡིན་ན་འདྲ། ཐའེ་ཝན་ཡིན་ན་འདྲ། རྒྱ་ནག་དམངས་གཙོ་ཚོགས་པ་ཡིན་ན་འདྲ། ཚང་མ་ཡག་ཅིག་རུག་རུག་བཟོ་ཐུབ་མཁན་དེ་བོད་པ་རེད་མ་གཏོགས་དེ་མིན་ཡོད་མ་རེད་ཟེར་གི་ཡོད་རེད། དེ་བཞིན་བོད་པ་འགན་མང་ཙམ་གང་མང་མང་ཁུར་རོགས་བྱེད་ཟེར་ནམ་རྒྱུན་བཤད་བསྡད་ཡོད་རེད། ང་ཚོ་ད་ག་རང་ཁུར་ནས་འགྲོ་བསྡད་ཡོད་རེད། ལགས་སོ། ད་ཟླ་བ་ཚེ་རིང་ལགས། སྔོན་མ་ཐའེ་ཝན་གྱི་དོན་གཅོད་གནང་དུས་སྐབས་ལ་ཐའེ་ཝན་ནས་ཡ་དེ་མཚུངས་ཀྱི་རྒྱ་ནག་ནང་གི་ད་མི་རིགས་ཀྱི་གནད་དོན་དང་ཨ་ནི་ཅིག་ཐུན་མོང་གི་གཞི་རྟེན་འཚོ་བ་ཟེར་ཡ་གི་དེ་འདྲའི་གི་ཚོགས་འདུ་ཚོགས་རེད། ད་ཐེངས་ཡ་བཞུགས་སྒར་རྡ་རམ་ས་ལ་ནས་ཚོགས་བཞག་འདུག་འདི་ཚོགས་འདུ་འདི་མཇུག་སྐྱོང་ཡ་དང་ཡང་ན་འདི་མུ་མཐུད་ནས་འགྲོ་ཡ་གི་འཆར་གཞི་དང་འདི་ཅིག་མཇུག་སྐྱོང་གི་ཡོད་པ་གི་ཚོགས་འདུ་ཅིག་ཡིན་པ་ཡིན་ན་ག་འདྲ་ཡིན་ན། ཚོགས་འདུ་དེ་གཉིས་ཁག་ཁག་རེད། ཨ་ལས་ལགས་སོ། སྔོན་མ་གི་ཚོགས་འདུ་དེ། སྔོན་མ་གི་ཚོགས་འདུ་2014ལོ་དེ་རྒྱ་ནག་དང་རྒྱ་མི་རིགས་དང་ཕན་ཚུན་བར་ལ་ཚོགས་འདུ་ཚོགས་ནས་ཐུན་མོང་གི་གཞི་རྟེན་འཚོལ་ཡ་ཟེར་ཡ་བྱོས་ཨ། ད་ཕན་ཚུན་བར་ལ་འབྲེལ་ཡ་བྱེད་ཡ་དང་ཕན་ཚུན་བར་ལ་བསམ་ཚུལ་མ་འདྲ་བ་ག་རེ་འདུག་ཟེར་ནས་བསམ་ཚུལ་མ་འདྲ་བ་མཉམ་རུབ་བྱས་ནས་དེ་ཕན་ཚུན་བར་ལ་འཆམ་པོ་ཡོང་ཡ་མཐུན་པོ་ཡོང་ཡ། དེ་འདྲ་བྱེད་ས་ག་བ་འདུག་རེད། ད་རེས་ཀྱི་ཚོགས་འདུ་དེ་རྒྱ་ནག་དམངས་གཙོ་གཙོ་དེ་གཙོ་ཆེ་ཤོས་མ་རེད། ད་རེས་གཙོ་ཆེ་ཤོས་ཚོགས་འདུར་ཞུ་ཡ་དེ་ཡུ་གུར་དང་སོག་པོ་དང་ཐའེ་ཝན་དང་ཧོང་ཀོང་དང་དེ་ནས་དེ་ཁོ་ཚོ་དེ་མན་ཇུ་དེ་ཚོ་ཁོ་ཚོ་རང་འགུལ་གྱིས་སླེབས་ཡོང་བ་རེད། དེ་འདྲ་བྱས་ཏེ་ཁོ་མི་རིགས་ཁག་ལ་ང་ཚོ་མ་འོངས་པ་ད་ལྟ་གི་གནས་སྟངས་དེ་ག་རེ་རེད་ཤག་མ་འོངས་པ་ག་རེ་བྱེད་ཟེར་ཡ་བྱོས་བ། ལགས་སོ། ང་ཚོ་བསམ་ཚུལ་ག་རེ་ཡོད་ཟེར་ཡ་མིན་པ་ག་རེ་བྱེད་ཟེར་ཡ་དེ་གི་གཞི་བཞག་ཚོགས་འདུ་ཚོགས་པ་རེད། ལགས་སོ། ཨ་ནི་ད་ལྟ་རྣམ་པ་ཚོ་སྐུ་མདུན་ལ་མཇལ་ཁ་ཞུས་བཞག་འདུག་སྐུ་མདུན་སྐབས་དེ་དུས་ག་རེ་གསུངས་ཡོང་ན་གཙོ་བོ་དེ། སྐུ་མདུན་བཀའ་གནང་ཡ་ག་དུས་ན་དེ་རང་བཙན་རྩོད་གི་མེད་པ་དང་ང་ཚོ་དེ་དབུ་མའི་ལམ་ཐོག་ལ་འགྲོ་གི་ཡོད། དབུ་མའི་ལམ་ཐོག་འགྲོ་དགོས་ཡ་གཙོ་ཆེ་ཤོས་ག་རེ་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་མི་རིགས་ཀྱི་ངོ་བོ་བོད་ཀྱི་ཁོར་ཡུག་དེ་ཚོ་སྲུང་སྐྱོབ་བྱེད་ཡ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལ་གསལ་བོ་བཀོད་ཡོད་རེད། དེ་ཚོ་ཅིག་བྱུང་བ་ཡིན་ན་ང་ཚོ་བོད་པ་ཁེ་ཕན་དང་ཁེ་ཕན་ཆེ་ཤོས་དེ་དང་མཐུན་པོ་ཆགས་བསྡད་ཀྱི་འདུག་དེ་ནས་ལྷག་པར་དུ་རྒྱལ་སྤྱིའི་ནང་ལ་ཅིག་ཆོས་ལུགས་ཁ་ཁ་རེད། མི་རིགས་ཁ་ཁ་རེད། རིགས་རྒྱུད་ཁ་ཁ་རེད། མི་ཁ་ཁ་རེད་ཟེར་ནས་ཕན་ཚུན་བར་ལ་འཁྲུག་རྩོད་མང་པོ་བྱུང་བསྡད་ཀྱི་འདུག་དེ་འདྲ་བྱུང་བ་ཡིན་ན་དེ་ནི་འཛམ་བུ་གླིང་ཐོག་ལ་ཞི་བདེ་དང་དེ་ནི་ཡོང་ཡ་ཡོད་མ་རེད། མི་ཟེར་བ་དེ་ཚང་མ་འདྲ་འདྲ་རེད། ཨ་མ་ས་ནས་སྐྱེས་ཡོང་དུས་སྤུ་གུ་ཚང་མ་གི་སོ་སོ་ཨ་མ་དེ་རྩ་ཆེ་ཤོས་བརྩི་བ་རེད་མ་གཏོགས་མི་ཁྱོད་རང་རིགས་ག་རེ་རེད། ཆོས་ལུགས་ག་རེ་རེད། དབྱེ་བ་དེ་འདྲ་ཡོད་མ་རེད། དེ་བཞིན་ཚང་མ་ཡོད་མ་རེད། སྤུ་གུ་ཆུང་ཆུང་ཡིན་དུས་མི་རིགས་ག་རེ་ཡིན་ན་འདྲ། རིགས་ག་རེ་ཡིན་ན་འདྲ། ཆོས་ལུགས་ག་རེ་ཡིན་ན་འདྲ། ཕོ་མོ་ག་རེ་ཡིན་ན་ཚང་མ་དབྱེ་བ་མེད་པ་ཚང་མ་འདྲ་མཉམ་སྒང་ནས་འཚོ་གནས་བྱེད་ཐུབ་ཀྱི་རེད། དེ་བཞིན་མིའི་རིགས་དེ་ཚང་མ་འདྲ་མཉམ་རེད། དེ་ཚོ་ཐོག་ལ་བསམ་བློ་འཁོར་བ་ཡིན་ན་དེ་ནི་ང་ཚོ་མ་འོངས་པ་འཆམ་མཐུན་ཡག་པོ་ཡོང་ཐུབ་ཀྱི་རེད། འགྲོ་བ་མི་དེ་ལ་བདེ་སྐྱིད་ཡོང་ཐུབ་ཀྱི་རེད། ཞི་བདེ་ཡོང་ཐུབ་ཀྱི་རེད། སྐུ་མདུན་མང་ཆེ་གསུང་ཡ་དེ་དེ་འདྲ་བརྗོད་བཞག་ནས་བཀའ་སློབ་གནང་སོང་། ལགས་སོ། དེ་ནས་ངའི་དྲི་བ་མཐའ་མ་དེ་ཟླ་བ་ཚེ་རིང་ལགས། ད་སྤྱིར་བཏང་ཚོགས་འདུ་འདི་འདྲའི་ཚོགས་དུས་སྐབས་ལ་ད་འགྲོ་གྲོན་དང་དུས་ཚོད་བཏང་བྱས་གྲ་སྒྲིག་བྱེད་ཡ་ད་དེ་ཚོ་ལ་ད་ཕྱག་ལས་མང་པོ་གནང་དགོས་ཀྱི་རེད། ཕྱག་ལས་མང་པོ་ཅིག་གནང་བ་དང་འགྲོ་གྲོན་མང་པོ་ཅིག་བཏང་བ་དེ་ནང་བཞིན་གྱི་ཚོགས་འདུ་ལ་གྲུབ་འབྲས་ཅིག་ཐོན་སོང་དགོངས་ཀྱི་ཡོད་ན། གྲུབ་འབྲས་དཔེ་ཡག་པོ་བྱུང་སོང་བསམ་གི། ག་རེ་རེད་ཟེར་ན། ད་ལྟ་དེ་འགྲོ་སོང་བཏང་ལས་འགུལ་བྱེད་ག་རེ་རེད་ཟེར་ན། ལས་འགུལ་ག་ཚོད་སྤེལ་བ་ཡིན་ན་འགྲོ་གྲོན་བཏང་ཟིག་དང་དེ་ཚོ་ཐོག་ནས་ཡོང་སྒོ་དང་དེ་ཚོ་མང་རུ་ཡོང་གི་རེད་མ་གཏོགས། འགྲོ་གྲོན་བསྲི་ཚགས་བྱེད་ལས་འགུལ་ག་གེ་མ་སྤེལ་བསྡད་བསྡད་པ་ཡིན་ན་འགྲོ་གྲོན་བསྲི་ཚགས་དེ་རེད་མ་གཏོགས་ཐེ་བ་ཡོང་གི་མི་འདུག་དེ་བཞིན་འདས་པའི་ཉམས་མྱོང་ཐོག་བལྟས་པ་ཡིན་ན་ལས་འགུལ་སྤེལ་ལས་ག་རེ་ལས་ཀ་མང་པོ་ག་ཚོད་བྱས་པ་ཡིན་ན་དེ་ནི་རང་གི་ཡིན་ན་འདྲ་རྒྱབ་སྐྱོར་ཡིན་ན་འདྲ་དེ་འདྲ་ཡོང་སྒོ་དང་དེ་ཚོ་མང་པོ་ཞིག་ཡོང་གི་རེད། དེ་བཞིན་ནི་མི་ཡི་རྒྱབ་སྐྱོར་མང་པོ་ཞིག་ཡོང་གི་རེད། དེ་འདྲ་གི་གཞི་རྩ་བཞག་ཐོག་ནས་ད་ལྟ་གི་ལས་འགུལ་དེ་ཚོ་བལྟས་པ་ཡིན་ན་ཕལ་ཆེར་འདས་པའི་ནང་ནས་ང་ཚོ་ད་ཅིག་ག་རེ་ཟེར་རོགས། དོན་དག་ཉམས་ལ་བབས་ནས་འགྲོ་བསྡད་པ་དེ་གལ་ཆེ་ཤོས་ཚོགས་འདུ་ཅིག་ཆགས་སོང་། དེ་གི་མ་འོངས་པ་དུས་ཚོད་ལ་རན་པ་དང་མ་འོངས་པ་ཏན་ཏན་ཅིག་ནུས་པ་ཅིག་ཐོན་ཐུབ་ཡག་གི་རེ་བ་རྒྱག་བསྡད་ཡག་ཅིག་ཆགས་སོང་། ལགས་སོ། ཨ་ནི་ཟླ་བ་ཚེ་རིང་ལགས། དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ང་ཚོས་གོང་ནས་བཅར་འདྲི་ཞུ་ས་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཡིན།